ང་ཚོ་ག་འགྲོ་གི་ རེད། ད་ང་ཚོ་དེ་རིང་གོང་ས་མཆོག་མཇལ་ཁ་འགྲོ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཁ་སང་ངའི་གཏམ་བཟང་ཅིག་ཡོད་ལ་ས་འོ་དེ་དེ་རིང་རེད། ཨ་ནི་ང་སྟོན་ད་ཡེ་ཤེས། ང་དེ་རིང་ཕ་ཡུལ་གྱི་དུག་ལོག་གོན་ཡོད། ང་རང་གི་ནང་མི་ང་རང་ཨ་མ་གི་བྱིན་ལྡན་གྱི་སྐྱོ་དེ། སྟོན་ཆིང་སྟོན་ད། བེ་བི་ཆིང་ཤོ། བེ་བི་ཆིང་ག་དེ། ཅ་ཅ་ཆི། ཅ་ཅ། ཏུ་ཏུ། Many problem is our own creation. We forget oneness of humanity. གི་ནོར་འཁྲུལ་སོ་སོས་བཙོང་བྱས། ཨ་ནི་དེ་འགྱོད་པ་སྐྱེ་ཡི་དུས་ད་ནི་བས་དག་ཚར་རེད། ཤེས་སོང་། བློ་བདེ་པོ་བྱེད། ང་ཚོས་མཐོ་བཤགས་ཕུལ་ཚར། བཤགས་པ་ཕུལ་ཚར་དེ་ད་ག་རེད། ནོར་འཁྲུལ་ངོས་འཛིན་བྱས་ནས་འོ་ད་ནོར་འཁྲུལ་ལ་སྙིང་ཐག་པ་ནས་བཤགས་པ་བྱས་ཡོད་དུས་ཉེས་པ་ག་གེ་མེད་པ་ཆགས་པ་རེད། གནམ་ས་དམར་པོ་ཆོས་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་སྙིང་སྟོབས་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཁོང་གི་སྙིང་སྟོབས་ཡིད་བཞིན་ནོར་བུ་ཏཱ་ལའི་བླ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ག་སོང་རེད། དེ་རིང་ང་ཚོ་གོང་ས་མཆོག་མཇལ་ཁ་ལ་འགྲོ་ཡིན། ཁ་སང་ངས་འདི་སྔོན་གྱི་བརྙན་ཐུང་ལ་ང་ཚོ་ནང་མི་གསུམ་ལ་གཏམ་བཟང་ཅིག་ཡོད་ལ་ས། འོ་འདི་དེ་རིང་རེད། ཁྱེད་སུ་སུ་ཤོག་ད་འགྲོ་མ་དེ་འདྲ་དེ་འགྲོ་ཤག་ཨ་ལས། གཏམ་བཟང་ཅིག་དེ། གཏམ་བཟང་ཅིག་དེ་ང་ཚོ་དེ་འདྲ་མཇལ་ཁ་འགྲོ་ནི། དེ་ལྟར་རང་ནང་ལ་སླེབས་ཚར་ཅིག་ཡིན། དེ་ནས་ཆུ་གཉིས་ཤོར་སོང་ར། ཁོ་སྒང་ལ་ཨེ་འདྲ་གོམ་པ་བརྒྱབ་ནས་འགྲོ་སོང་། འོ་འདི་ཡིན་ས་རེད། ཚ་བ་ཚ་སོང་ད། ཁ་ཏ་པི་ཤོག་ར་ཚ་བ་དཔེ་འདུག་ནང་ལ་སླེབས་ད་ཇ་བཏུང་གིན་བཏུང་གིན་འདི་སྐད་ཆ་བཤད་ཡིན་པ། ཞོགས་པས་འདི་ག་རེ་ཟ། ཇ་དང་རྩམ་པ་ཟ་ར་ཡེ་ཤེས་ཟ་ཡོད་ས་མ་རེད། ང་ཁོ་སྔན་ལ་ཁྱོད་སྔན་ལ་ཟ་ལ་ཟ། ང་དགའ་རྒྱུ་མང་སོང་ཟ་རྒྱུ་དྲན་པ་བྱས། དངོས་གནས་ད། མཇལ་ཁ་རག་དེ་རིང་ཁྱེད་ར། ད་དགའ་རྒྱུ་མང་ནས་ཁྱོད་ཟ་རྒྱུ་དྲན་པ་བྱས་ཤག་ལྟོགས་ཁོ་ཁོ་རང་མི་འདུག་ནམ་རྒྱུན་ནས་ལྟོགས་ཁོ་ལྟོགས་ཁོ་རེད། ད་ལྟ་ལྟོགས་ཁོ་མི་འདུག་ཁྱེད་ཚོར་བ་བཤད་ད། ཁོང་མཇལ་ནས་ཚོར་བ་ག་འདྲ་བྱུང་སོང་། སྤྱིར་བཏང་གི་མར་མཇལ་ཁ་ད་ལོ་མང་ཆེ་ལ་སྤྲད་མི་འདུག་ལ་སོང་། ང་ད་རག་གི་མ་རེད་བསམ་སོང་ནས། དེ་རིང་ལ་སོ་དེ་ལ་ནི་རག་སོང་ར། རག་སོང་སོང་དེ་ན་ཧང་སང་དགའ་སོང་། ད་ཉི་མ་བརྩི་དགོས་ཐུག་གི་ད། སང་ཉིན་ནས་ག་དུས་ན་བསམ་ཡ་ཅིག་བརྩི་ནས་ཁྱེར་བ་དེ་མིན། དེ་རིང་མཇལ་ཁ་རག་སོང་སོང་དེ་ནི། ད་དེ་ལབ་ཤེས་མི་འདུག་འདིར་མ་ཞིག་རྒྱུག་གི་འདུག་ཏག་ཏག་དངོས་གནས་གློག་གི་རྒྱ་བ་ནང་ཅིག་འགྲོ་གི་འདུག་ར། ཅིག་བྱས་ཨ་ནི་དེའི་ནང་སྒོས་སུ་དད་ལྡན་ཆོས་དབང་ཞག་དབང་བཞག་ཨ་ནི་ཨུ་ཐུག་ཅི་ཐུག་ཅི་སོང་ང་། ད་ལྟ་ང་ཧང་སང་དགའ་སོང་ར། དེ་བས་ཅིག་བྱས་ཨ་ནི་ངའི་པཱ་ལགས་དང་ཨ་མ་གཉིས་ཀ་གྲོངས་ཚར་ར། དེ་གཉིས་ཀ་ཡང་སྨོན་ལམ་ཧང་སང་ཡག་པོ་གནང་སོང་ར། ད་ལྷོད་ལྷོད་བྱས་ནས་ཀྱང་སྨོན་ལམ་གནང་དེ་འདྲ་བྱས་སོང་ང་། ད་སུ་ར་དེ་བཤད་ཤེས་མི་འདུག་ང་། ཨ་མ་ཚོར་བ་ཧང་སང་ཡིན་དེ་རེད་ཤག་སྐྱིད་པོ་རེད་ཤག་ར། མི་ཚེ་ནང་ལ་ད་ག་ལབ་དགོས་རེད་པས། དོན་དག་གལ་ཆེ་ཤོས་ཅིག་འགྲུབ་སོང་ར། ཁ་སང་གོང་ས་མཆོག་འདི་ལ་ཕེབས་དུས་ད་ཨེ་འདྲ་སེམས་པ་སྐྱིད་པོ་བྱུང་སོང་ར། ཁོང་ཕེབས་ཀྱི་ཡོད་ར། དངོས་གནས་སང་ཉིན་ཕེབས་ཡ་རེད་ལབ་ཡ། དེ་རིང་དེ་ང་ཚོ་དགོང་དག་མོན་གྷོ་ལ་འགྲོ་རེད། ཡེ་ཤེས་ང་གཉིས་ཨ་ནི་ཨེ་འདྲ་གྲ་སྒྲིག་བྱེད་ར་ལ། མིག་ལ་མིག་ཆུ་གང་ནས་མིག་ཆུ་རྒྱུག་གི་འདུག་ཡེ་ཤེས་ལབ་ཡིན་པ། ང་མིག་ཆུ་ཤོར་གི་འདུག་ཟེར་ལབ་ཡིན་པ། ཨེ་འདྲ་དགའ་སོང་ར། ཁོང་ཕེབས་ནས་ད་ཁོང་འདི་ལ་བཞུགས་ནས་ད་ཟླ་བ་གཅིག་འགྲོ་གི་ཡོད་རེད། ཨེ་འདྲ་སྐལ་བ་བཟང་པོ། ཨ་མ་སྐྱིད་པོ་ཅིག་འདུག་དཀོན་མཆོག་མཁྱེན། དགོང་དག་སྐོར་ར་རྟག་པར་འགྲོ་ཡི་འདུག་ར། མི་དེ་འདྲ་མང་པོ་འདུག་སྐོར་ར་རྒྱག་མཁན། སངས་རྒྱས་བྱོན་ན་དངོས་གནས་ཁོ་རང་དཔེ་འདྲ་མི་འདུག་ཨ་ནི་ཇ་ག་རག་སོང་ཟེར་ཧང་སང་ཡ་གི། ཇ་ག་རག་ནས་ང་གཙོ་ཆེ་ཤོས་ཅིག་ང་ག་རེ་འདི་ག་རེ་ཟ། ཧང་སང་ཡ་པའི་ང་རང་དགའ་སྣང་ཆེ་ཤོས་བྱེད་ཅིག་ག་རེ་བྱུང་སོང་ལབ་ན། ད་ང་རང་གི་ཨ་མ་གྲོངས་ཚར་ར། ཨ་མ་ན་ནིང་ན་དུས་ཙམ་པ་ང་ཨ་མ་གི་པར་ཨིན་འདྲ་ཞིག་ནས་གོང་ས་མཆོག་ལ་ཨིན་འདྲ་བསྟན་ནས་ཨ་ནི་ག་རེ་ཟ། ཇ་ག་ཞུས་ནས་ཨ་ནི་བོད་ནང་ལ་ཡོད་ནད་པ་ཡིན་ཟེར་ར། སྐྲན་ནད་ལབ་དགོས་ར། ང་ཚོ་འདི་བ་ལ་ཀེན་སར་ནད་པ་ལབ་ཡི་ད། འོ་འདི་འདྲ་ཡིན། ཨ་ནི་སྐྲན་ནད་ཡིན། ནད་པ་ཡིན། ཐུགས་སྨོན་གནང་རོགས་བྱེད་ལབ་ནས་ཁོང་གིས་ཨིན་འདྲ་ཡག་པོ་ཐུགས་སྨོན་གནང་། པར་ལ་ཁོང་གི་ཕྱག་གིས་ཨིན་འདྲ་བྱས་ནས་ཟིན་ནས་འདི་བྱས་ཡོད་རེད་ར། ཐུགས་སྨོན་གནང་ཡོད་རེད། ཨ་ནི་ངས་བོད་ལ་ཨ་མ་ལ་བསྟན་བྱས་ཏེ་ཨ་མ་ཨིན་འདྲ་ངུས་སོང་ར། ཨ་ནི་ཧང་སང་ཡང་དགའ་སོང་ལབ་སོང་ར། ད་འདི་ལས་ལྷག་དགོས་ཡ་མེད་རེད་ལབ་ནས་གསུང་གི་འདུག་ར། ད་ད་ལོ་འདྲ་བོ་ཆ་བཞག་ན་ད་ཨ་མ་གྲོངས་ཚར་རེད། ཨ་ནི་ང་རང་ཇ་ག་རག་དུས་ཙམ་པ་ད་ང་རང་སེམས་ནང་ནས་ཨ་མ་ལ་དེ་ད་དེ་གྲོངས་ཚར་རེད། ཨ་ནི་ཐུགས་སྨོན་གནང་རོགས་བྱེད་ལབ་ནས་ཞུ་ཡ་ཡོད་ར། འོ་འདི་ལ་མང་ཤོས་འདི་དགའ་སོང་། ད་བསྟན་འཛིན་ཆོས་དབྱིངས་ལ་ད་ཇ་ག་ཐེངས་མ་གཅིག་རག་ཚར་རེད་ར། ཡང་ཅི་ཡང་མ་རག་ན་ཡང་དེ་ཡོད་ར། ད་བསྟན་འཛིན་ཆོས་དབྱིངས་ལ་ན་ནིང་ཇ་ག་གཅིག་རག་ཚར་རེད། ད་ད་ལོ་ང་ཨ་མ་གི་པར་དེ་ཁྱེར་ཨ་འདྲ་ཡག་པོ་བྱུང་ས། ཨ་ནི་ཇ་ག་ཨ་འདྲ་ལྷོད་ལྷོད་འདུག་ར། ཨ་མ། དཔེ་ཡག་པོ་བཏང་གི་འདུག་བཏང་ན་ ཇ་ག་ཅི་མི་འདུག་ར། ཇ་ག་དཔེ་གྲ་འགྲིག་པོ་རེད་ཤག་ལྷོད་ལྷོད་བྱས་ནས་ར། ཇ་ག་ཞུ་མཁན་ཚང་མ་ཡང་ལྷོད་ལྷོད་བྱས་ནས་ནང་ལ་ཡར་འགྲོ་ཇ་དང་བིས་ཀིཊ་གནང་། ཨ་ནི་འོ་དེ་འདྲ་རེད་ཤག་ར། ཨ་ནི་འདི་ཡིན་ཏེ། ད་ལོ་ང་ཚོ་གི་འདི་པར་ཁྱེར་བསྟན་ད། འདི་ཡེ་ཤེས་ཀྱི་ཨ་མ་རེད། ཡེ་ཤེས་ཀྱི་པར་ངས་ཁ་སང་གཅིག་ལ་མཉམ་དུ་ཁྱེར་ཤོག་ལབ་ཡིན་པ། ཨ་ནི་ཁོས་རེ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 ་ཁྱེར་ནས་སླེབས་ཤག་ར། ཨ་ནི་འདི་ཡེ་ཤེས་པཱ་ལགས་བྱས་ས། ཨ་ནི་འདི་ངེད་ཀྱི་ཨ་མ་གྲོངས་མཁན་དེ་རེད། ཁོང་ལ་ཨ་འདྲ་བྱས་ནས་ཁོང་གིས་ཨ་འདྲ་བྱས་ནས་ཐུགས་སྨོན་གནང་སོང་ར། ཨ་ནི་རྗེས་ལ་པར་གྱི་ཨ་འདྲ་ཕྱག་གིས་བཟུང་ནས་ཨ་འདྲ་བྱས་ནས་ཐུགས་སྨོན་གནང་སོང་། ཨ་མ་ཧོ་དེ་ད་ཧང་སང་ཡ་རེད་ཤག་ར། ང་རང་དོན་དག་ད་ཕ་མ་གི་དྲིན་ལན་ལབ་ན་ཡང་ད་དེ་ལྷག་ད་དེ་ག་རེ་ཟ་བྱེད་ཐུབ་མ་སོང་ར། ས་ཆ་ཐག་རིང་དྲགས་ནས་ཨ་ནི་ད་ང་རང་དྲིན་ལན་ནང་ནས་ད་གལ་ཆེ་ཤོས་ཅིག་འོ་དེ་ཡིན་བསམ་གྱི་འདུག་དེ་འདྲ་ཅིག་གནང་ཤག་ཨ་ནི་ཨིས་པ་ཡེ་ཤེས་ལ་འདི་རག་མི་འདུག་ཁོང་ཚོ་ང་ལ་ནི་རག་སོང་། དེ་བསྟན་འཛིན་ཆོས་དབྱིངས་ལ་ཁོང་གིས་ཕྱག་ནས་གནང་སོང་། ཅོག་ལེ་ཊི་གནང་སོང་། ཨ་ནི་ཚེམ་མདུད་གནང་སོང་། བསྟན་འཛིན་ཡེ་ཤེས་དེ་འདྲ་ཚེམ་མདུད་བཏགས་མི་འདུག་ར། ཨ་ནི་སྟོན་པ་གི་སྐུ་པར་འདུག་སྟོན་པ་སྐུ་པར་ཡོད་རེད་ནང་ལོགས་ལ། དེ་སྟོན་པ་སྐུ་པར་འདུག་སྟོན་པ་སྐུ་པར་གནང་སོང་། དེ་ཚོ་དཔེ་གལ་ཆེན་པོ་རེད་ད། ད་དེ་ཚོ་རག་ཡས་ང་ཚོ་ལ་ད་ཉུང་རུ་ཉུང་རུ་འགྲོ་ཡོད་ར། འདི་མ་ཎི་རི་བོ་དང་དེ་འདུག་ད་རུང་དེ་འདི་ཡོད་རེད་པས། ཁྲུས་ཆུ་ཡོད་ར། ཡེ་ཤེས་དེ་རིང་ཡེ་ཤེས་ཨེ་འདྲ་རྔམ་ཤག་ར། འདི་ནམ་རྒྱུན་ཞོགས་པ་ལངས་ལ་ན་ལངས་འགྲོ་བྱེད་མ་རེད་ད། དེ་དཀའ་ལས་ཁག་པོ་ཡོད་རེད་ལངས་ཡ་ལ། ཨ་མ་དེ་རིང་ཞོགས་པ་ཁོ་ཆུ་ཚོད་5་པ་དེ་བ་ནས་ཡར་ལངས། ཁོ་རང་ངས་ལ་ང་ད་མདང་དགོང་དགོང་དག་ནས་གཟུགས་པོ་བཀྲུས་སྐྲ་བཀྲུས་བྱས་ཡིན་པ། ཞོགས་པས་སྐྲ་བཀྲུས་ན་སྐམ་གྱི་མ་རེད་བསམ་ཟེར་ར། མདང་དགོང་དགོང་དག་མ་ཉལ་སྔོན་ལ་དེ་སྐྲ་བཀྲུས་ཚང་མ་བྱས་ཡིན་པ། ཨ་ནི་ཡེ་ཤེས་ཞོགས་པ་ཡར་ལངས། ཁོ་རང་གཟུགས་པོ་བཀྲུས། བསྟན་འཛིན་ཆོས་དབྱིངས་ལ་གཟུགས་པོ་བཀྲུས། ཨ་ནི་ངས་ཇ་གཅིག་བཟོས། བསྟན་འཛིན་ཆོས་དབྱིངས་ལ་ཁ་ལག་བཟོས་ཡིན་པ། ཨ་ནི་ཁོས་བསྟན་འཛིན་ཆོས་དབྱིངས་ལ་དེ་ཁ་ལག་དེ་ཚོ་སྤྲད། ང་ལྷ་མོ་དེ་གར་སྐྲ་སླ་རུ་བྱེད་ད་ལབ་ཡིན་པ། མདང་དགོང་ནས་ལབ་བཞག་ཡིན་པ། ད་ང་རང་ཚོ་ཕ་ཡུལ་གྱི་ང་ཕ་ཡུལ་གྱི་དུག་ལོག་གོན་ནས་འགྲོ་ཡིན་ར། འོ་གཙོ་ཆེ་ཤོས་གཅིག་ཡང་དེ་རིང་འདི་ཕ་ཡུལ་བོད་ནས་སྐྱེས་རྒྱུ་ཨ་ནི་ཨ་མ་གྲོངས་མཁན་དེ་བས་ཀྱི་ད་བྱིན་ལྡན་ལབ་དགོས་ར། འོ་དེ་ཚོ་ཚང་མ་གོན་ཡ་རག་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་ཟེར། གོང་ས་མཆོག་མཇལ་ནས་ཨ་མ་མི་ཚེ་ནང་ལ། དེ་ནས་ད་རུང་བསྟན་འཛིན་ཆོས་དབྱིངས་ཀྱི་ལྷ་སྐལ་དེ་གོང་ས་མཆོག་གིས་བྱིན་རླབས་གནང་དེ་ནས་ཅི་དང་རེད། ཨ་ལས་འོང་། ཨ་ནི་ང་ཚོ་གི་དེ་ག་རེ་ཟ། བསྟན་འཛིན་ཆོས་དབྱིངས་ལ་སྔོན་མ་རྩིས་སྐོར་ནས་སྐྱེ་གནས་ཡོད། སྐྱེ་གནས་སྐུ་བཞེངས་ཡོད་རེད་ར། སྐུ་ཅིག་ལུས་ཡོད་རེད། བཞེངས་ཡོད་ར་བ། སྐུ་ལུས་ཡོད་རེད། འོང་འདི་ལ་དེ་རིང་ཁོང་གི་རབ་གནས་རག་ཟེར་ར། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་གོང་ས་མཆོག་མཇལ་ནས་ཨ་མ་ཁོང་འདི་ལ་བཞུགས་ཡོད་ར། ང་ཚོ་ཐག་ཉེ་བོ་ཉེ་བོ་ནས་སླེབས་ཡོང་དུས་འདི་ཁོ་རང་གཟུགས་པོ་ད་སེ་རྒྱབ་ཅིག་བྱེད་ཀྱི་འདུག་འདི་ནི་ཡང་ཅིག་ཐུག་གང་ཞིག་ཚ་བིབ་བིབ་འགྲོ་རེད། ལབ་ཤེས་མི་འདུག་སྟེ། ལབ་ཤེས་མི་འདུག་ང་རང་ཁོ་རང་ཚོར་བ་འདི་ལ། ལབ་ཤེས་མ་རེད། ང་ནི་གངས་རིའི་ར་བ་བསྐོར། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་ལབ་ནས་སྨོན་ལམ་རྒྱབ་ཨེ་འདྲ་བྱས་ཡིན་པ། ཨ་ནི་འཁྲིས་ལ་སླེབས་དུས་ཙམ་པ་འོང་སྐུ་སྲུང་གཅིག་གིས་དེ་ངའི་པར་དེ་མཐོང་སོང་། སྐུ་སྲུང་ཡར་ལོ་རྒན་པ་རེད་ཤག་སྙིང་རྗེ་བོད་ལ་རེད་པས་ལབ་ནས་གསུང་གི་འདུག་ཨ་ནི་ངས་ཞུས་ཡིན་པ། བོད་ལ་རེད། ཨ་ནི་ང་ཚོ་གཉིས་ཀྱི་ཕ་མ་རེད། ཚང་མ་དེ་བོད་ལ་གྲོངས་ཚར་རེད་ཟེར་ལབ་ནས་ཞུས་ཡིན་པ། ཨ་ནི་སྐུ་སྲུང་གིས་ཡ་ཡ་ཡ་ལབ་ནས་ཕར་ཕྱོགས་ལ་ཡང་སྐུ་སྲུང་དེ་སྐུ་ཞབས་ལགས་ཅིག་འདུག་ར། དགེ་བཤེས་ལགས་ཅིག་དགེ་བཤེས་ལགས་ལ་ཨ་ནི་དེ་ཞུས་སོང་། ག་རེ་ཟ། དེ་གྲོངས་ཚར་ཤོར་ཡ་ཐུགས་སྨོན་གནང་ལབ་ནས་ཞུས་སོང་། ཨ་ནི་གོང་ས་མཆོག་ཐུགས་སྨོན་ཨེ་འདྲ་ཡག་པོ་གནང་སོང་། འོ་དེ་འདྲ་རེད་ཤག་ད་ཧང་སང་ཡག་གི་ཡག་པོ་བྱུང་སོང་། དེ་རིང་ང་ཚོ་ལ། ང་ཚོ་ནང་མི་གསུམ་ལ། ཡེ་ཤེས་ཚ་བ་ཚིག་ཤི། ང་ཚ་བ་ཚིག་གི་ཐུབ། ང་ཚ་བ་ཞིམ་ཞིག་ཚིག་གི་ཐུབ། འོ་དེ་འདྲ་རེད་ཟེར། ཨ་ནི་ང་ཚོ་མར་ཐོན་དུས་དང་དེ་ནས་བརྙན་ཐུང་ལེན་ཡས་མི་འདུག་ད་འདི་སྔོན་ལ་བརྙན་ཐུང་ལེན་ཡས་འདུག་ཨ། དེ་འདྲ་ཆ་ལ་དེ་བརྙན་ཐུང་ལེན་ཡས་དེ་ཚང་མ་བཀག་ཟེར་ར། ཨ་ནི་འོ་འདི་བྱས་ནས་ང་ཚོ་དེ་ཡར་འགྲོ་དུས་ཙམ་པ་དེ་ཁོང་ཚོ་ཞིང་ཚང་མོ་དང་ཨ་ཅག་རྟ་མགྲིན་དང་ཁོང་ཚོ་ཐུག་སོང་ར། ཁོང་ཚོ་པར་རྒྱག་ད་ལ་ཡིན་པ། འོ་འདི་པར་བྱས། ཨ་ནི་རྗེས་ལ་གོང་ས་མཆོག་མཇལ་ཚར་ཀྱོག་གི་པར་ཡོད་ར། འོ་འདི་ངས་བཞག་ཡོང་གོ། ང་ཚོ་བཞག་ཡོང་གོ། ཨ་ནི་འོ་དེ་རེད་ཤག་ད་དེ་རིང་གོང་ས་མཆོག་མཇལ་ནས་དཔེ་སྐྱིད་པོ་བྱུང་སོང་། སེམས་པ་ནང་ལ་ཚ་སོབ་སོབ་འགྲོ་བ་རེད་ཤག་ར། མི་ཚེ་ནང་དོན་དག་གལ་ཆེ་ཤོས་གཅིག་ད་གྲུབ་སོང་། ཁོང་མཇལ་ཡས་དཔེ་དཀའ་ལས་ཁག་པོ་རེད། ནི་མཇལ་ཁ་གནང་ཡས་དང་ཟེར་འོ་འདི་བྱས་ནས། ཨ་ནི་དཔེ་ལྷོད་ལྷོད་འདུག་ཨ་མ་དེ་རིང་མི་མང་ང་ཞིག་འདུག་ར། མི་400་ཙམ་ཡོད་ས་རེད། 400་མ་300་དང་གཅིག་འགྱུར་ཉི་མ་རྟག་པར་300་གཅིག་གཅིག་བཏང་ཁོ་རེད། ཁྱོད་སྨོན་ལམ་རྒྱག་ཡིན་པ། ཨ་ནི་ད་སྨོན་ལམ་ལབ་ཡ་ཡོད་མ་རེད་ར། སྨོན་ལམ་ར། སྨོན་ལམ་ལབ་ཡ་ཡོད་མ་རེད་ས། ང་ནི་ཡེ་ཤེས་འདི་ག་རེ་ཟ། གོང་ས་མཆོག་དང་སྐྱེས་ཆེན་དམ་པ་ཚང་མ་འདི་སྐུ་ཚེ་ཞབས་པད་བརྟན་པ་ཤོག་ལབ་ནས་འདི་སྨོན་ལམ་རྒྱག་ཡིན་པ་ཡ། ཨ་འདི་རེད། ཨ་ནི་ལ་ད་ཨ་ནི་ག་རེ་ལབ་ཡིན། ཁ་ནང་ནས་ཐུགས་འཇོག་གནང་ཟེར་གྱི་སུ་དྲན་སོང་། དེ་མ་གཏོགས་ཅི་ཡང་ཁ་ནང་ནས་བཏོན་མ་སོང་། ང་ནི་ཤེས་དེ་ཁོང་གི་འཁྲིས་ལ་སླེབས་ར་ཨ་འདྲས་ཁ་འདི་ཐོན་གྱི་མི་འདུག་ན་ནིང་ཡང་རྒྱ་གར་ར་དེ་ཡང་དེ་སྐུ་སྲུང་ང་ལ་ཨེ་འདྲས་དེ་བོད་ལ་ཡོད་རེད་དེ་པར་དེ་བསྟན་ཡས་མ་གཏོགས་ར་ཁོང་འཁྲིས་ལ་ང་ནི་ཁ་ནས་དེ་ཐོན་གྱི་མི་འདུག་ད་དམ་ཚོད་ང་དེ་ག་རེ་ལབ་ད་ང་ཚོ་བསོད་ནམས་ཀྱི་ར་སོ་སོ་གི་ང་ནི་ཐོན་གྱི་མི་འདུག་མི་ཡི་སྤུ་གུ་འགའ་ཤས་དེ་འདྲས་རྣམ་ཐར་བཏང་གངས་རི་ར་བ་དང་དེ་རྣམ་ཐར་བཏང་གི་མ་རེད། དང་པོ་དང་པོ་ད་དེ་རང་རྒྱ་ར་གཅིག་ཡོང་གངས་རི་སྐྱོར་སོང་ཨ། སྐྱོར་སོང་། ངས་མ་སྐྱོར་རང་ཁོ་ད་དེ་འདྲས་ཟེར་གི། ང་སྐད་ཆེན་པོ་སྐྱོར་ཐུབ་ཀྱི་མི་འདུག་ད། སྐད་ཆུང་ཆུང་གི་ནས་ཏིས་ཐོན་གྱི་མི་འདུག་ར། ཏིས་སྐྱོར་ཡིན་པ། དེ་ནས་དེ་ཁ་སང་བ་ཅིག་སྤུ་གུ་ཡར་བཀྱག་ལ་སོང་། ཨ་ནི་སྤུ་གུ་ཡར་བཀྱག་དེ་འདྲ་བྱས་ནས་ང་དེ་གང་འདྲ་ཡང་ཆད་སོང་དེ་ད་ནི། ཧོ་དེ་འདྲ་རེད། ཨ་ནི་དཔེ་སྐལ་བ་བཟང་པོ་བྱུང་སོང་ད་མི་ཚེ་ནང་ལ། ད་དེ་འདྲ་རྗེས་ལ་གང་ཤེས་རག་ཡིན་ན་མིན་ན་རྗེས་ལ་ཁོང་ཚོ་ཕྱོགས་ལྷོ་ཕྱོགས་ལ་ཕེབས་ན་ཡང་རག་ཡ་གི་དེ་ཡོད་རེད། རེ་བ་ཡོད་རེད། ལྷོ་ཕྱོགས་ལ་ཕེབས་ན་ཕལ་ཆེར་རག་གི་རེད། ཡང་རྡ་རམ་ས། རྡ་རམ་ས་ལ། ཕར་མཚམས་མཚམས་ཡང་མཇལ་ག་འགྲོ་ནས་འདུག་དེ་ནས་ང་ཚོ་ཕལ་ཆེར་རག་གི་བསམ་གི་འདུག་ད་མི་ཤེས། ད་ཧ་གོ་མ་ར། ལགས་སོ། ཨ་ནི། ད་ནི་ཚང་མ་བདེ་མོ་ར། བདེ་མོ། དེ་བྱས་ཨ་ནི་ང་གཉིས་དེ། ད་ར་ཞོགས་པ་སྐོར་ར་འགྲོ་རྒྱུ་ད་ཅིག་ཨ་ནི་དེ་རིང་ཞོགས་པ་སྐོར་ར་མཉམ་དུ་སྐོར་ར་དེ་འགྲོ་རྒྱུ་ད། དེ་མིན་ནི་གོང་ས་མཆོག་མཇལ་རྒྱུ་ད་དེ་ཅིག་པར་དང་བརྙན་བཞག་ཡོང་དེ་སྔ་མ་ན། ཚེ། ཅོ་ཁོ་ཚོ་འགྲོ་དེ་རེད། པར་ཊེན་སི་ཊར་ཆི་ཏུ་དེ་ལ། པར་སྤྲིན་གྱི་འདུག་མང་པོ་འདུག་དོ་ཟེར།